ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ད་འདི་བི་ཌི་ཡོ་འདི་ནང་ལོགས་ལ་བསྟན་འཛིན་དབྱངས་ཅན་ཡོད་མ་རེད་ར། ག་ཅི་ལབ་ན་ད་རིང་འདི་བི་ཌི་ཡོ་འདི་ང་རང་བཟོ་ཡས་ཆེད་རེད། ལབ་ན་ང་བྱས། ཨ་ནི་ག་ལབ་ན་ང་ནང་མི་མཉམ་དུ་ད་ནང་མི་ལབ་ན་ཨ་མ་མཉམ་དུ་ཡོད་ཨ། ཉ་ཚེ་ཐར་བཏང་ག་འགྲོ་ཡས་ཡིན། ཉ་ཚེ་ཐར་བཏང་ས་ད་ཏྲི་ཤུ་ལི་ཟེར་ར། ཏྲི་ཤུ་ལི་རི་ཝར་རྒྱུག་ཆུ་ཡོད་ར། དེ་འགྲོ་ཡས་ར། ཉ་ཚེ་ཐར་བཏང་དགོས་ཡོད་ལ། ཨ་ནི་དེ་བྱས་ཨ་མ་དང་ཨ་ནི་ཨ་ཅག་རོགས་པ་གཉིས་ཡོད་ར། ད་ང་ཚོ་འགྲོ་ཡས་རེད། འདི་བྱས་དང་པོ་ཉིད་ལ་ང་ཚོ་བོད་ཐང་དགོན་པ་འགྲོ། བོད་ཐང་དགོན་པ་མཇལ། འདིའི་གཞུག་ལ་ང་ཚོ་ཧ་ས་ཉ་ཉོ་ས་འགྲོ། ཉ་ཉོ་ས་ག་པར་ལབ་ན་དྲལ་ཀུ་ལ་འགྲོ་ཡ་རེད་ལ་ཟེར་ཡ། དྲལ་ཀུ་ལབ་ན་ཧ་གོ་ཡ། འཕགས་པ་ཤིང་ཀུན་དེ་ཚུར་ཞོར། ཨ་ནི་འདི་བྱས་དེ་ནི་ཉ་ཉོས་བྱས་ཨ་ནི་ང་ཚོ་ཉ་ཚེ་ཐར་བཏང་ག་འགྲོ་ཡ་རེད། འདི་དེ་ཐག་རྒྱང་པོ་ཡོད་རེད། ཨ་ནི་ཚང་མ་ལོ་ལ་ཡང་གི་མཇལ་ཡོང་། འདི་གཞུག་ལ་ཨ་ནི་ང་མཉམ་དུ་ཕེབས་རོགས་གྱིས། ཨ་ནི་ད་ལྟ་ག་ཅི་ཟེར་ན་སྦུག་ལ་ཡོད། པར་ཡག་པོ་རྒྱག་ཆོག་མི་འདུག་ར། པར་རྒྱག་ཆོག་མི་འདུག་བི་ཌི་ཡོ་རྒྱག་ཆོག་མི་འདུག་ར། ཐོ་ད་ཨ་མ་ཊི་ཝི་ཞིག་རང་ས་ཆུ་ཤི། ང་ཚོ་ད་རིང་བོད་ཐང་དགོན་པ་མཇལ་ག་སླེབས་ཡོད། ཨ་ནི་ད་ལྟ་བོད་ཐང་དགོན་པ་མཇལ་བྱས་མི་འདས། ད་ཡིན་ད་སྦུག་ལ་ང་པར་རྒྱག་དགོས་བསམ་སོང་། པར་རྒྱག་ཡ་རག་གི་མི་འདུག་ད། No photos, no videos ལབ་བྲིས་བཞག་འདུག་མི་འདས། ད་ཅི་པར་རྒྱག་ར་དེ་སི་སྐད་རྒྱག་ས། ཨ་ནི་འོ་དེ་བྱས་དེ་མཇལ་ཚར་བྱས་ཨ་ནི་ང་ཚོ་ཉ་ཚེ་ཐར་བཏང་ས་ཡོད་ར། དེ་ཉ་ཉོ་ག་འགྲོ། དང་པོ་ཉ་ཉོ་ག་འགྲོ་བྱས། ཨ་ནི་དེ་ནི་ཉ་ཚེ་ཐར་བཏང་ག་འགྲོ་དགོས་རེད་ད་ར། ཉ་ཚེ་ཐར་བཏང་ས་ད་ཆུ་ཚོད་2་ལྷག་འགོར་གྱི་རེད་མི་འདས། དེ་ཐག་རིང་པོ་འགྲོ་དགོས་རེད་ད། ཨ་ནི་ད་ང་ཚོ་ཞོགས་ཀས་དེ་སྔ་པོ་སླེབས་ཡིན་པ། ཨ་ནི་ད་ཅི་ངེད་ལ་བི་ཌི་ཡོ་ཡག་པོ་རྒྱག་ཡ་རག་མ་སོང་། ནང་ནས་བི་ཌི་ཡོ་རྒྱག་ཡོད་ར། འདི་རང་རེད། གཞུག་ནས་མཇལ་ཡོང་ལེ། ད་འདི་ས་ཆ་འདི་ཡ་ཆ་ད་པ་ཅི་ཆོག་མི་རང་རེད་ཤག་ལེ་མན་དིར་ཨིན་དི་རོ་ཞིག་མཐོང་གི་འདུག་འདི་ནང་ལོགས་ལ་འཛུལ་འདུག་ཉ་ཉོ་ག་འོང་ད། ད་ང་ཁ་ད་རིང་ཁ་དཔེ་ཁོ་ན་མང་པོ་ཤོར་འདུག་ད་འདི་ཁོ་ཚོ་འདི་རེད། འགྲོ་ས་འདི་ཉ་ཉོ་ས། यो 30 मिनेट बेचको मैले तपाईँले 25 मिनेट ठुल्ठुलै राखिदिएको। है, 25 यो सानो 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 चाहिँ हाम्रो ད་ད་ལྟ་ང་ཚོ་ཁོ་ཚོ་ཨ་ཅེ་དང་ཁོ་ཚོ་ཨ་མ་ཁོ་ཚོ་ཉ་ཚེ་ཐར་བཏང་ཡ་ར། ཉ་ཚེ་ཐར་བཏང་ཡ་ཡིན་ན་སོ་སོ་སུའི་མིང་ལ་ཚེ་ཐར་བཏང་ཡ་ཡིན་མིན་དེ་འདིའི་ལོ་ཚོད་སླེབས་པའི་ཉ་ཉོས་ད། ད་གལ་སྲིད་ལོ་25་ཡིན་ན་ཉ་25། ལོ་31་ཡིན་ན་ཉ་31། ཨོ་ཅི་ཉོས་དུ་ཤེས་ཡ། ཁོ་ཚོ་ཡ་ཉ་རྐང་གཅིག་ལ་སྒོར་མོ་རྐང་གཅིག་ལ་ཉ་25་ལས་འདུག་སྒོར་མོ་25་ལས་འདུག་དགོང་དག་སྒོར་མོ་25་ལ་ད་ཉ་500་འགྲོ་ཞིག་ཉོས་རེད། ཨ་ཅེ་ན་ནང་ནས་པ་ནི་ཁོ་ཚོ་ཁ་ས་ཉ་ཚེ་ཐར་བཏང་ཡ་བྱས། ཨ་ནི་མི་ཁ་ཤས་ཡི་པེ་ཤ་རོགས་ད་ཡ་ཉ་ཚེ་ཐར་བཏང་རོགས་བྱེད་ལ། ཨོ་དེ་རེད་ཤག་ད་ངའི་ཐོད་པ་དེ་གཅིག་ལྟ་ད་དང་པོ་ནས། ཐོད་པ་དེ་དེ། ཞེ་པའི་ཨོ་ལི་ཀེ་མེ་ཡིན་འདུག་ད་ནེ་པཱལ་འདི་འདིར་ལ་རི་ཤ་ད་ད་རི། ནེ་པཱལ་ལ་ས་ཆ་སྐྱིད་པོ་རེད་ལེ། སྨུག་པ་ཡིན་དོ། ཁ་སང་ཉི་མ་ཤིང་ནགས་ཚོ་མང་པོ་མེ་ཚིག་དོ། འདི་གནམ་ད་ལྟ་གནམ་དྭངས་མི་འདུག་བྱས། གནམ་ནག་ཁུང་རེད་ཤག་ཉི་མ་ཤར་རེ་ཤར་གི་འདུག་ཡིན་ནའི་དཔེ་ཁོ་རང་གནམ་གྱི་ཟླ་བ་གནམ་གསལ་པོ་མི་འདུག་ཤག་གསལ་པོ་མི་འདུག་མཐོང་མི་འདུག་སྨུག་པ་ཤི་ད་ད། ད་ཞོགས་ཀས་སྔ་པོ་རེད། འདི་པ་ནི་ཡིན་འགྲོ་གི་བྱས། ནའོ་བི་སེ་ལམ་ཁ་སླེབས་སོང་། ཨ་ཙི་དེ་ཟ་ཡིན་ཞོགས་ཀ་དེ་ལ། ད་དེ་རིང་དུ་ཟ་ཁང་མང་པོ་ཡོད་རེད་མི་འདུག་ད་ཞོགས་ཀ་དེ་ཟ་ཡིན་པ། ཞེ་མའོ་ཅི་ཡིན་པ། ཨོ་ད་དེ་ང་ཚོ་ཞོགས་ཀ་ཟ་དེ། ཨ་ལུ། ཨོ་ད་ང་ཚོ་ད་ལྟ་ཡོ་ད་དེར་འགྲོ་ཡིན། ཉ་ཚེ་ཐར་བཏང་སར་འགྲོ་ཡིན། ད་ཞོགས་ཀ་གྲོད་ཁོག་རྒྱགས་ཚད་ཟ་ཡིན། ཞོགས་ཀས་སྔ་པོ་ལངས་ར། ཞོགས་ཇ་ཡག་པོ་ཟ་རག་མ་སོང་། ད་ང་འགྲོ་ཡིན། ཨའི་ཚང་མ་ལ་ད་ང་ད་ལྟ་ཏྲི་ཤུ་ལི་རི་ཝར་ཆ་ལ་སླེབས་ས་ཟ་ཡིན། ཆུ་ཏྲི་ཤུ་ལི་ལན་ཆུ་ཡོད་ད། ད་འདི་ད་ལྟ་ལ་ས་ཆ་འདི་གང་ནས་རེད་ཞེ་ལ་ང་ཡ་ང་ཚོ་ནུ་ཝ་ཀོཊ་ལ་ཇི་ཡོ། ར་སུ་ཝ་འགྲོ་ས་ལམ་ཁ་འདི་བརྒྱུད་ནས་འགྲོ་ཡ་ཞེ་ལ་ལམ་ཁ་དེ་རྩ་ལ་ང་རེད་ཤག་ཨིན་དེ་ད་རྒྱུག་ཆུ་སྙིང་རྗེ་མོ་ད། ད་ད་ད། འགྲོ་ད། ང་འདི་གི་ལོ་2015་ལོ་ལ་སླེབས། 2015་ལོ་ལ། ད་ད་བེག་སླེབས་ར་ཡང་བསྐྱར་ལོ་6་གཞུག་ལ་སླེབས་ར་སྐྱིད་པོ་འདུག་ཤག་ལེ། ཨ་ནི་ད་ད་ངས་ཉ་ཚེ་ཐར་བཏང་གི་འདུག་སྟོན་གོ། འདི་ངའི་ཨ་ཅག་པད་མ། བའི་བའི། ཨ་མ་ང་ཚོ་འགྲོ་བསྡད་ཡོད་ལེ། ཉ་ཁྱེར་ནས་ཡོད། ང་ཉ་ལ་ཁ་ལག་ཁྱེར་འགྲོ་ཡིན། སྐྱིད་པོ་ཡོད་རེད་ལེ་ད་རིང་ད། दे मगर दे। ए, हजुर। हाल खबर के छ? ད་ཉ་ཁྱེར་འགྲོ་འདུག་ལེ་ང་ཚོ། དེ་ད་རྒྱུག་ཆུ། ཕ་པོ་ཅིག་ད་གོ་ལོ་སྤྲད་དེ་ཤི་ད་ངས་ཁྱོད་ཚོ་སྟོན་གོ་ཨ། ང་ཚོ་ད་དེ་ལས། ད་མི་དེ་ལ་ན་ཡ་ཆུ་དེ་ལ་མ་ཕྱིན་ལ་ཟེར་ཡ། ཆུ་དེ་རྩ་དོ་ལ་ཕྱིན་ན་ཡ་ཨ་ནི་མི་གཞན་དག་སླེབས་ངེས་ཟེར་ཉ་ཟིན་ནས་ཁྱེར་འགྲོ་རེད་ལ་ཟེར། ད་ཆུ་ཕར་རྒྱུག་དེ་ད། འོ་ཕ་དོ་ནས་ཁྱེར་རྒྱུག་ལ་སོ་ཕ་ནས་ཁྱེར་རྒྱུག་ལ་སོ་ཉ་ཕ་ནས་བཞག་ལ་ཟེར་འདི། ཝའོ། ད་ད་རིང་ཉ་ཚེ་ད་བཏང་ང་ལ་ར་ང་རང་དགའ་དེ་ཤི་ཡ། ང་ཉི་མ་ལོ་6་སྔོན་ལ་སླེབས་རྒྱུ་དེ་བ་ནི་དེ་ལ་ཁ་ལོག་རེད་དེ་རང་ཉ་ཚེ་ད་བཏང་ང་སླེབས་རྒྱུ་རང་རེད་དེ་དུ། ད་ལེ་དེ་དུ་ད་ནམ་ཁ་ལོག་རེད་ཉི་མ་ཤར་བྱས་ཡོ། ང་ལོ་6་སྔོན་ལ་ཡིན་མིན་ང་ཧ་གོ་མ་སོང་དེ། ཁ་སང་ང་རང་ཨིན་སི་ཊ་གྷ་རམ་གི་པར་ལྟ་ཡིན་པ། དེ་དུ་2015་ལོ་ལ་རེད་ཤག་ང་དེ་སླེབས་རྒྱུ་ཡོད་ར། ན་ན་ཙི་གེ་ད་ལོ་6་ཆགས་ཡི་འདུག་ཨ། ག་རེ་འདི་ག་རེ། ད་འདི་ཞི་བདེ་བླུག་རེད་ལ་ཟེར་ར་ཇུས་བོ་ཊལ་བྱིན་རླབས། ཉ་རྒྱལ་ལ་བྱིན་རླབས་རེད་བྱིན་རླབས་ཉ་ཚེ་ཐང་མ་ཐང་མ་ཐང་། ད་མ་རེད་ཨ་མ་ཆུ་ནང་བྱིན་རླབས་བླུག་འདི་རེད། ཨ་ཅེ་མི་མ་ཁྱོད་ང་དང་པོ་ནས་འདི་ནས་པར་ཅིག་རྒྱག་ད་ཁྱོད་ཕོན་འདི་ནས་པར་ཅིག་རྒྱག་ལོ་ང་ལ། ང་ཐམ་མེད་ལ་བླུག་ཡ་ཡ་སི་མ། ཡ་འདི་སི་མ། ཡ་ད་ཉ་ང་ཉ་ཁོང་མི་རེད་མ། पूजा गरेको छैन। गरे रे। पानी, बकेट पानी भित्र नै हाल्नु न। ད་ཅི་ཉ་ལ་ཁ་ལག་སྤྲད་ར། ད་ཉ་ཡིན་ན་སྟོན་གི་ར། ཉ་ཡིན་ན་སྟོན་གི་ད་ལེ། ང་ཚོ་སྔོན་མ་ཝ་ཊར་སེ་ནི་ཊེ་ཤན་ནང་ནས་སྦྱངས་མྱོང་ཅེབ་ཊར་དེ་སའེན་སི་ཅེབ་ཊར་རུ་ལ་སྦྱངས་མྱོང་བསམ་སི་ར། སའེན་སི་དང་སོ་ཤལ་གཉིས་ཆ་ལ་སྦྱངས་ཡོད་ཀྱི་རེད། ད་དེ་ཅིག་བསྟན་པས། ད་མ་ཕྱི་ལ་ན་ཉན་གི་མི་འདུག་ར་ཡ། མ་ཕྱི་ལ་ན། མ་ཕྱི་ལ་ན་ཉན་གི་མི་འདུག་ད་ཧ་ཅོ་ད། བེད་སྤྱོད་མི་འདུག་ད། ཡི་གེ་སྦྱང་མགྱོགས་པོ་དེ་དེ་ལ་ལབ་ན་ནི་ཡོད་ཁྱད་ཐོག་ཤེས་འདུག་ལེགས་འདུག་ར། ཨ་ནི། འདི་སྤྲད་ནི་ཆོག་ཅེས་མི་འདུག་ཆེ། अब पानी फोहोर भए मिल्छ? पानी फोहोर हुन्छ नि? अँ। पानी फोहोर हुँदैन। अब यो भित्र बिस्किट हालेछ, के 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 हालेछ? यो त पानी त अब पोका, अरू पोका। ངས་གང་ལ་ཡིན་ལ་ཨེ། ད་བིས་ཀིཊ་དང་འདི་ཚོ་བླུགས་ནས་ཆུ་བཙོག་པ་ཆགས་ཀྱི་མ་རེད་ལ་ཡིན་ད་ར་ཡ། གང་མེད་རེད་ས་དེ་ད་ཆུ་ཁྱི་སྦྲུལ་རེད་ས། ཨ་ཡ་ཡ་ཇོ་རེད། ལག་པ་ཡག་ག་ཆུ་ལ་མ་རེད། པད་མ་ཡི་ལག་པ་སྡུག་ག་ཆུ་དེ། ད་ང་ཡི་འདི་ཕྱི་ས་ཡིན་ད་ར་ཡ། ད་ཨ་ཅག་མ་མང་ཞིག་རེད་ཤག་ད་ད་ལྟ་འདི་ལ་ཆུ་ཚ་ལེགས་རེད་ས། ད་ལྟ་ངས་ཅིག་ཕྱི་ས་འོ་དེ་ཆུ་ཚ་རེད་ལ་ཟེར་ཏེ། ཨ་ནི་ང་ཚོ་ནམ་རྒྱུན་དུ་ཚ་ཚ་རྒྱབ་ཀྱི་ཡོད། འོ་འདི་འགྲོ་ཚ་ཚ་དང་ཆུ་ཚ་ལ་ན་གཅིག་པ་རེད་ལ་ཟེར། ཅིག་གི་སྡིག་པ་དག་ཡ་ཆེད་དུ་རེད་ལ་ཟེར་ཏེ། འདི་རེད་ལ། སྐྱིད་པོ་ཆགས་སོང་། དགའ་བོ་བྱུང་སོང་ལ། ཨ་མ་ཁྱོད་རྒྱགས་ཚར་མ་རེད། ཨོ་ཡང་ཀེམ་ར་སྟོན་དར་སྐད་ཤེས་ཡིན་རེད། གཅིག་ནི་ད་ལྟ་དཀོན་མཆོག་གསུམ་པོ། བི་ཌིའོ་ནང་ལ་ང་རང་འགྲོ་ར་ག་ལ་འོ་ར་བིར་སིང་འགྲོ་ད་སུ་གང་ཞིག་མཐོང་ཡ་མི་འདུག་ཡ། ཟིན་བྲིས་ཟེར་དེ་ད་ཨ། གང་ཤོ། བི་ཌིའོ་རྒྱག་ག་ཤོ་ལེ་ཟེར་ཡ། སྐྱིད་པོ་འདུག་ལ་ཡིན་ད། ཆུ་དེ་ཚོ་ད་ད་ཧ་ལས་སྙིང་རྗེ་མོ། ད་ལྟ་རང་ཞོགས་ཇ་ཟ་གི་རོ་ཆགས་སི་ར། ཡང་ཁ་ལག་ཟ་འགྲོ་རེད་ལ། བཱའི་བཱའི་ཚང་མ་ལོ་ལ། ཉ་ཚང་མ་ལོ་ལ་བཱའི་བཱའི། ད་ཁ་ལག་ཟ་འགྲོ་ལ་སི་ར། གྲོགས་པོ་ཡིན་འདི་ད་གཏོང་མི་འདུག་ལ། མཇལ་ཡོང་ཞུ་ལ་མཇལ་ཡོང་། མི་རོ་སྐྲག་ས་རེད་ཟེར། རྫུན་མ་ཤོར་མ་བཟོས་ཏེ། ངས་ལ་ས་ད་ཅི་ངས་རྫ་མ་རོ་མཐོང་སོ་ཆེ། འདི་འདི་ཅོ། འདི་སང་ང་ཀེམ་ར་ཨོན་ཡོད་འདི་སང་། ཨོན་སང་ཤ་འདི་སང་ཤ། ལག་པ་སེ་ནི་ཊའི་ཛི་བྱེད་ལ་ཟིན་ནས་འདི་མ་སི་ཀེམ་ར། ངས་ད་ཅི་བསམ་སོ་ཆེ་ཕ་ལ་རྫ་མ་འདུག་མི་ཨ་མ་ལ་ཡིན་འདི་ཞིག་ནི་ར་ཉན་གི་མི་འདུག་ཆེ། ངས་ད་ལག་པ་སེ་ནི་ཊའི་ཛི་བྱེད་ལག་པ། ང་ཚོ་སྟབས་ཡག་ནི་ར་ཞུ་ཡོད་བླ་མ་མཇལ་ནི་ལས་ཡིན་པ་ཨོ་ཞུ་ཡོད་ད་ད་ཅི་དོ་ཁུ་རེད་ཁུ་བཅུ་གསུམ་རེད། རླུང་རྟ་ཆག་ན་ར་མི་དེ་རོ་ཡོད་ན་ཡག་པོ་མ་རྟག་རོ་སྐྲག་ས་འགྲོ་ཡ་དེ་རོ་སྐྲག་ས་འགྲོ་ཡ་དེ་ཡག་པོ་མ་ར། ང་ཚོས་ན་བྱིན་རླབས་ཆེན་པོ་ལས་དེ་ར་དེ། ཞེས་དེ་འདི་རོ་ལ་ར། ད་ཁྱེད་མར་སོ་སོ་སེམས་པ་ལ་རྣམ་རྟོག་མེད་ན་མ་རེད། དེ་རེད་ལས་ད། ད་ཅི་ངས་མཐོང་སོང་རྫ་མ་རོ་ཡོ་ང་ཚོ་མི་གྲོངས་འདུག་ག་སུ་འདི་བདག་ཡོ་ག་ལ་ཡི་རེད། ཐ་ལ་ཤིབ་ཤིབ་འདི་ལ་ག་ལ་ཡི་རེད། ཨ་མ་ཕུང་པོའི་ཐ་ལ་ཤིབ་ཤིབ་འདི་ལ་ག་ལ་ཡི་རེད། མི་གྲོངས་འདུག་ག་སུ། ད་ང་ཧང་མ་ཅིག་ལས་རེ་ཚིག་ཅིག་ཡོ། འོ་དེ་ཡོད་དེ་རྫ་མ་དེ་ངས་མཐོང་སོང་ཤ་ཕ་ལ། ད་ཁྱེད་མར་སེམས་པ་རྣམ་རྟོག་མེད་ན་ར་ཡ། ཨ་ལེ། དེ་ད་ད་ནི་ཡིན་ཅི་མོ་ལྗང་གུ་ལྗང་གུ། ཝའོ། ད་ལོག་འགྲོ་ཡོད་ལེ། མ་རེད། ད་དེ་ངས་ཡང་ཚེ་ད་བཏང་དགོས་ཚང་མ་ཚར་སོང་། ད་ང་ཚོ་ཁ་ལག་ཟ་ས་ཅིག་ཡིན་ད་ང་ད་གྲོད་ཁོག་རྒྱགས་བསྡད་འདུག་མི་དེ། ཡིན་ནའི་ཁོང་ཚོ་ཟ་གི་ལ་ཟ་བ་ལེ། ཝིའུ་ད་དེ་ག་ཝའི་ཝིའུ། ཝིའུ་ཝིའུ། ད་ཡང་ང་ཚོ་ད་ཁ་ལག་ཟ་ས་སླེབས་ཡོད། ནང་གི་ཨེ་རི་ཡ་གི་འགྲམ་དུ་ལ་ཁ་ཅིག་ནང་ན་ད་ཅི་ང་ཚོ་ཕ་ནས་སླེབས་ར། ཨ་ནི་ལམ་ཁ་ལ་ཁྱི་དང་ཁ་ལག་ཟ་ས་དམིགས་བསལ་ཡག་པོ་དེ་འདྲ་ཁྱེད་མཐོང་མ་སོང་ར། འདི་ད་གྲོད་ཁོག་ཡང་ལྟོགས་མི་འདུག་ཁ་ཅིག་ནང་ན་ཁ་ལག་ཟ་ས་ར། ད་ལྟ་ནང་གི་ང་ཚོ་འགྲམ་དུ་ལ་གང་པ་ཨ་ནི་ནང་གི་ཨེ་རི་ཡ་འགྲམ་ལ་རེད། བྱམས་སེ་ཁྱེད་ལ་ནི་ཡོ། ཨ་ནི་དེ་ལ་ཁ་ལག་ཟ་ས་སླེབས་ཡོད་ལ་ཡིན། ཅིག་ཤེས་ཡོད། ཁྱེད་རྣམ་པ་གྱིས་ཅིག་ཤེས་ཡོད། ག་ལེ། མ་ལྟོས་ལ་ས་ཅི་བས་མ་ག་ལེ། ཡ་གོ་བི། མ་རེད་དོ། ཨ་ཚང་མ་ཞེ་ནག་ཚོ་བའི་དུས་ཆེན་རེད། ད་འདི་ད་གང་ཊེ་རེ་ཝལ་བྱེད་རྒྱུ་ར་གདོང་པ་ཚང་མ་ཐ་ལ་ཡོད་ར། ཅི་བྱེད་ལ་ན་ཡང་ཏི་སི་ཏི་སི་མཛེས་མ་འགྲོ་གི་སུའི་ར། གདོང་པ་ཚང་མ་ཐ་ལ་ཡོད་ཤག་ད་ཊེ་རེ་ཝལ་བྱེད་འདི་ཡོད་རེད། མཛེས་མ་ཐེབས་དགོས་ཡོད་ས་ཡིན་ཅི་མིན་ཅི། ལ་སེ་ཐང་ཡི་ཁ་ལག་སྟོན་གོ། ད་ཚང་མ་ཞལ་ལག་མཉེས་པོ་གནང་གོ། ཟ་ཡིན། ཡང་འདི་ག་ས་ང་ད་དེ་རིང་འདི་ཟ་མི་འདུག་ར་ཤ་ཟ་ཡིན་འདུག་ཨའི་བེ་སི། ར་ཤ་བེ་སི། མ་རེད་མ་རེད། པ་པར་རེད། ཨོ། ད་ང་ནང་སླེབས་ཚར་ཡིན། ནང་སླེབས་ནས་ཁྲུས་བརྒྱབ་ཕྱིན་པ་ཐ་ལ་ཞུགས་འདུག་ད་ཅི། ནི་ཕའི་ལམ་ཁ་དེ་དམིགས་བསལ་ཡང་ཐ་ལ་ཞུགས་ཡོད་ད། ད་ལྟ་ཁོང་ཚོ་གིས་ལམ་ཁ་གསར་པ་བཟོས་འདུག་ཨ། འདི་རེད། ད་ཨ་ནི་ངའི་བི་ཌིའོ་འདི་ལྟ་ནི་དགའ་བོ་བྱུང་ཡོད་ཀྱི་ར། ཨ་ནི་འོ་འདི་ལས་ཅི། ད་ཅི་ངས་ཆུ་ཚ་བི་ཌིའོ་ཅིག་རྒྱག་འདུག་ད་ཅི་སྔོན་ལ་ཆུ་ཚ་ག་ཅིག་བྱེད་སྟངས་ཅིག་ཡོད་ར། ད་འོ་འདི་འགྲིག་མི་འདུག་ཡ། པྲོ་སི་ཇར་འདི་འགྲིག་མི་འདུག་ང་རང་གི་ཁ་ལོ་བྱེད་སྟངས་འདི་ནོར་འདུག་ཡ། ད་ངས་མི་རྒན་པ་ལ་དྲིས་ཡིན་པ། ང་རང་གི་ད་ཅི་བི་ཌིའོ་ཀི་ལིབ་དེ་ཨ་ནི་ངས་འདི་བྱེད་སྟངས་དེ་འགྲིག་རེད་ལ་དྲིས་ཡིན་པ། འདི་ནོར་རེད་ལ། ད་ཡན་གོ་ངའི་མཆོད་རྟེན་འདི་སྒང་ལ་ཁ་སང་ངས་ལ་འབྲས་བླུགས་བྱས། ཨ་ནི་ཆུ་ནང་ལོགས་ལ་ཨེ་འདྲས་བྱས་ནས་མར་ཁ་སྦུབ་ནས་ཨེ་འདྲས་བྱས་བྱས་ཡོད་ར། འོ་དེ་བྱེད་སྟངས་དེ་ནོར་རེད་ལ་སོ། ཨ་ནི་དེ་ལ་དགོངས་དག་ལབ་ཡིན། ད་ངས་འདི་བི་ཌིའོ་དེ་ངས་ཨེ་ཌིཊ་བྱས་ཚང་མ་བླུགས་ཚར་མི་འདུག་ ཨ་ནི་འདི་བྱས་ནས་ད་ངས་བཞག་བཞག་ཡིན། ཨ་ནི་འདི་ལས་ཕྱིན་ཡོད་ག་ར་ནོར་འདུག་ལས་ཕྱིན་ནི། ཨ་ནི་ག་ལ་འོར་ད་ད་རིང་བི་ཌིའོ་འདི་ག་ཙམ་ཞིག་རེད། ཨ་ནི་ཕལ་ཆེར་ཁྱེད་ཚོས་ངའི་བི་ཌིའོ་འདི་ལྟ་ནས་སྤྲོ་བོ་བྱུང་ཡོད་ཀྱི་རེད་ར། ཨ་ནི་སྤྲོ་བོ་བྱུང་ཡོད་ན་ལའིཀ་ཀོ་མེན་ཊི་བྱེད་རོགས་གྱིས། ཨ་ནི་གསར་པ་ཡིན་ན་གསར་པ་ལྟ་མཁན་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཕལ་ཆེར་ང་ཚོའི་ནེག་སི་ཊི་བི་ཌིའོ་འདི་ལ་ང་དང་ཕལ་ཆེར་ང་དང་བསྟན་འཛིན་དབྱངས་ཅན་ང་གཉིས་མཉམ་དུ་ཡོད་སྲིད་པ་རེད། ཨ་ནི་དེ་རེད། ཨ་ནི་གཞན་དག་དམིགས་བསལ་གང་ལབ་མི་འདུག་ཨ་ནི་ཚང་མ་ལ་ལྟ་བ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་bye bye. We'll see you next time.